ཨོ་ཡ་ལྷན་རྒྱས་ཁམས་བཟང་། ང་ཚོ་མུ་མཐུད་ནས་Les sons du français དེ་སྒྲ་དོན་དང་སློབ་ཚན་དང་པོ་དུམ་བུ་གཉིས་པ། Prudent, P R U, pru, D E N T བྲིས་ན་dent ཀློག་དགོས་རེད། Prudent། དོགས་ཟོན་ཚ་པོ། ཡང་མིན་ན་གཟབ་གཟབ་ནན་ནན། Ils sont prudents ལབ་ན། Ils sont prudents། ཁོང་ཚོས་དོགས་ཟོན་བྱེད་ཀྱི་འདུག་དོན་དག་ག་རེ་ཡོད་རེད། དཔེ་ཆ་བཞག་ན། L'homme prudent surveille chacun de ses pas. L'homme prudent surveille chacun de ses pas ཟེར་ན། གཟབ་ནན་གྱི་མཛད་པ་མིས་གོམ་སྟབས་རེ་རེ་ལྟ་རྟོག་བྱེད་ཀྱི་འདུག་ང་ལེགས་བྱས་འདི་ལ་དགའ་པོ་ཡོད། མཛད་པ་ཟེར་ན་agir དོན་དག་ཡོད་རེད། གཟབ་ནན་གྱི་བྱ་བ་སྤེལ་མཁན་གྱི་གོམ་སྟབས་རེ་རེ་བསམ་བློ་གཏོང་དགོས་རེད་ཟེར། ཨོ་ཡ། ཨ་ནི་en དེ་བེད་སྤྱོད་བྱེད་དུས་དེ་ལོ་དུས་དེ་གོ་སྐབས་དམིགས་བསལ་ཅན་ཡོད་རེད། ཧྥ་རན་སིའི་ཐོག་ལ་དེ་exception ཟེར་གྱི་རེད་དེ། ཧྥ་རན་སིའི་ནང་ལ་exception མང་པོ་འདུག Il y a beaucoup d'exceptions. བརྡ་སྤྲོད་ནང་ལོགས་ལ་དཔེ་ཆ་བཞག་ན་གོ་སྐབས་དམིགས་བསལ་ཅན། དཔེ་ཆ་བཞག་ན། Pour un verbe au pluriel. དེ་སྣ་མང་ཅན་གྱི་བྱ་བ་ཚིག་གི་མཚོན་བྱེད། ཡང་ན་སྣ་མང་ཅན་མང་ཚིག་གི་བྱ་བ་ཚིག་གི་ཆེད་དུ། ENT བྲིས་དུས་དེ་སྒྲ་མེད་རེད། དཔེ་ཆ་བཞག་ན། Il lave. Il lave. ག་རེ་ག་རེ། དེ་ཁོང་ཚོས་ག་རེ་ག་རེ་འཁྲུ་གི་འདུག་ཁོང་ཚོས་ག་རེ་ག་རེ་འཁྲུ་གི་འདུག་འཁྲུ་གི་འདུག Il lave. LAV ནང་བཞིན་རེད། Lave. Ils savent ག་རེ་ག་རེ། དེ་དོན་དག་ག་རེ་རེད། ག་རེ་ག་རེ་དེ་ཁོང་ཚོས་ཤེས་ཀྱི་འདུག་ཡང་མིན་ན་ཁོང་ཚོས་ག་རེ་ག་རེ་དེ་ཤེས་ཀྱི་འདུག Ils savent ག་རེ་ག་རེ། SAVENT བྲིས་ན་ཡང་savent ཀློག་དགོས་རེད། Savent ནང་བཞིན་མཐའ་མ་ལ་སྒྲ་དོན་གང་ཡང་མེད། Ils rendent, ils rendent ག་རེ་ག་རེ། སྒྲ་དོན་དང་rende རེད་བ། ཁོང་ཚོས་ག་རེ་ག་རེ་ཕར་སྤྲད་ཀྱི་འདུག་ཡང་ན་ཁོང་ཚོས་ག་རེ་ག་རེ་ཕྱིར་སྤྲད་ཀྱི་འདུག Ils rendent ག་རེ་ག་རེ། ཨོ་ཡ། ཨོ་དོ་སྣང་བྱེད་དགོས་ས་ཅིག་བྱ་བའི་རྒྱན་ཚིག་ཡིན་ན། མཐའ་མ་ལ་མང་ཆེ་བ་ENT ཡང་བྲིས་ཡོད་རེད། སྐབས་དེ་དུས་en ཀློག་དགོས་རེད། དཔེ་ཆ་བཞག་ན། Lentement. དོན་དག་ག་རེ་རེད། བོད་ཀྱི་ཐོག་ལ་ག་ལེ། ཡང་ན་དལ་མོར། རིམ་བཞིན་དུ། Lentement. Doucement ཟེར་ན། Doucement དེ་དོན་དག་འཇམ་པོར། ཡང་ན་དལ་མོར་ཡང་དོན་དག་ཡོད་རེད། Facilement, facilement ལས་སླ་པོར། ཡང་ན་ལས་སླ་པོར་ལས། ཨོ་ཡ་དེ་རེད། དེ་མཐའ་མ་ལ་བྱ་ཚིག་མེད་ཙང་། ENT སྒྲ་གཏོང་བྱེད་དགོས་རེད། ཨ་ནི་གལ་སྲིད་EN གི་རྗེས་ལ་N གི་གསལ་བྱེད་ཅིག་བྲིས་པ་ཡིན་ན། en ཆགས་ཀྱི་རེད། en འདྲ་པོ་རེད། A N en ནང་བཞིན་རེད། བྱས་ཙང་། ENNEMI བྲིས་ན། Ennemi ཀློག་དགོས་རེད། Ennemi ཀློག་དགོས་མ་རེད། Ennemi། Ennemi ནང་བཞིན་རེད། དོན་དག་འདྲ། གཞན་དག་ཅིག་ལ། Ancienne, AN, an བྲིས་ན། An, CI, ci, ENN, E བྲིས་ན། en ཀློག་དགོས་རེད། Ancienne། འོ་དོན་དག་དེ་སྔོན་བྱུང་བ་ག་རེ་ཅིག་སྔ་རབས་ཀྱི་ཡང་མིན་ན། གནའ་བོ། གནའ་བོའི་རྙིང་པ་བཅས། དཔེ་ཆ་བཞག་ན། Les choses anciennes ལབ་ན། དེ་སྔོན་བྱུང་བའི་